ཚོ། རླངས་འཁོར། ལགས་སོ་ལགས་སོ། ལྟ་མཁན་མི་5000་ལྷག་ཁྱེད་འདི་གའི་མང་ཙམ་འགྲོ་དོན། ལགས་སོ་ལགས་སོ། རེད་རེད་རེད། ཁོང་ཚོ་ཚང་མ་ཁྱེད་ཞི་མི་རེད་འདུག་ལགས་སོ་ལགས་སོ། ཡ། ཡ་འདི་ན་ཅིག་འགྲོ་ན་ཕལ་ཆེར་སྲིད་ས་རེད། ཁྱེད་གཉིས་ཁ་པར་དེ་ཁོང་ཚོར་སྤྲོད་དང་ཁོང་ཚོ་ཁ་བཞག་ཡོང་རེད། ཁོང་གཉིས་དང་པོ་འཕྲད་ཡོང་དུས་ཁོང་གཉིས་ལ་ཕལ་ཆེར་དང་པོ་ཐ་སྙད་ཅིག་འབྲི་རེད། ཐ་སྙད་འབྲི་འགྲིག་ར། རྒན་ཁོང་ལ་ཅིག་འདྲི་ཡོང་ཨ། ད་ངས་ཁོ་རང་གི་ཨེ་ཤེས་ཤེས་མ་དེ་ད་ཤེས་ན་ཟེར་བ་རེད། དེ་ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། དྲང་མོ་བཤད་ན། 剧本ཟེར་ན། འཁྲབ་གཞུང་། འཁྲབ་གཞུང་། ཁོང་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། 导演ཟེར་ན། འཁྲབ་ཁྲིད་པ། འཁྲབ་ཁྲིད་པ། ཨོ་ཁོང་གིས་ཚང་མ་ལན་རྒྱག་གནང་གི་འདུག 出品ཟེར་ན། 出品ཟེར་ན། ཕབ་སྐྲུན། ཨོ་ཕབ་སྐྲུན་རེད། ཨོ་ཡ་དེ་ནི། ད་ཚང་མ་ཤེས་ཀྱི་ཡོད་ས་རེད། 演员ཟེར་ན། འཁྲབ་སྟོན་པ། འཁྲབ་སྟོན་པ་རེད་བ། ད་ཁོང་གིས་ཡག་པོ་ཤེས་ཀྱི་འདུག 台词ཟེར་ན། 台词ཟེར་ན་འཁྲབ་ཚིག་འཁྲབ་ཚིག་ཨོ། ཨོ་ཡ་ད་ཁོང་གཉིས་དེ་ཚོ་ཚང་མ་ཤེས་ཀྱི་འདུག་ཡག་པོ་ད། ད་ཁོང་གཉིས་སྤྱིར་བཏང་ཡིན་ན་དེ་གཏམ་དཔེ་དེ་ཚོ་མང་པོ་ཤེས་ཀྱི་རེད་བ། གཏམ་དཔེ་ད་དེ་ཟེར། ཡ་དང་པོ་གཏམ་དཔེ་རེད། ང་ཚོ་རྟེན་འབྲེལ་ཙང་དེ་བུ་མོ་རེད་གཏམ་དཔེ་རེད་ཡོད་རེད་བ། ལགས་སོ་ལགས་སོ། གཏམ་མ་ཤེས་ན་བུ་མིན་ཟེར། ལགས་སོ་ལགས་སོ། དེ་ཡ་ཁོང་གཉིས། ད་གཏམ་དཔེ་ཅིག་བཤད་དགོས་འདུག་ཟེར་ན། ད་དུས་རྒྱུན་ང་ཚོ་བོད་ཀྱི་ད་གཏམ་དཔེ་ནང་ནས་གོ་རྒྱུ་ཆེ་ཤོས་འདྲ་ད་ང་ཚོ་ད་སློབ་སྦྱོང་ཆེ་ཤོས་འདྲ་དེ་འདི་རེད་འདུག་བསམ་འདུག་ཕ་དམ་པའི་རུས་པ་གསེར་གྱིས་བརྗེ་མ་ཐུབ་རུང་སྐྲ་དཀར་པོ་སྐྱེ་སའི་རླུང་ལ་མ་བསྐུར། ང་ཚོ་དེ་ཁོང་རྣམ་པ་ཚོ་ལ་སྒྲོག་ཁྲིད་མ་གཏོགས་ཡང་ཁ་ཤས་གོ་གི་མི་འདུག་ཟེར་ཡིན་རེད། 100%། མ་འགྲེལ་བཤད་རྒྱག་ཟེར་ལ་རེད། ལགས་སོ་ལགས་སོ། ད་ང་ཚོ་ཕ་དམ་པའི་གི་རུས་པ་དེ་ད་གསེར་གྱིས་བརྗེ་མ་ཐུབ་རུང་ཡང་སྐྲ་དཀར་པོ་དེ་སྐྱེ་སའི་རླུང་ལ་མ་བསྐུར་ཟེར་ཚར་དུས་ང་ཚོ་བོད་མི་རིགས་ཀྱི་ད་རིག་གནས་དེ་མཇུག་མཐའ་ལ་ད་ཅི་ཟེར་གི་རེད། མ་བརླག་པ་ཅིག་ཚང་མ་གི་ད་དེ་ལ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་འདྲ་ཅིག་གོ་རྒྱུ་ཡོད་ས་རེད། ལགས་སོ་ལགས་སོ། ཨོ་ད་ཁོང་གི་དེ་གཏམ་དཔེ་དེ་ཡང་ཅིག་དངོས་གནས་དྲང་གནས་དཔེ་ཡག་པོ་འདུག་བ། ཁོང་ད་སྤྱིར་བཏང་ང་རང་ཁ་ཤས་ཅིག་དེ་རིང་ཡ་སྤྱི་ཚོགས་སྒང་ལ་ཅིག་ཕ་སྐད་མ་ཡིག་བཤད་ཡོང་གི་ཡོད་ཟེར་ཅིག་སྐྱོ་ཡི་དོན་དག་འདྲ་བཤད་གི་འདུག་བ། དྲང་མོ་བཤད་ན་ཅིག་མི་སྒེར་གྱི་དོན་དག་རེད་བ། མི་རང་རང་ལ་བབས་པའི་འོས་འགན་རེད་བ། བོད་ཟེར་ཡ་དེ་མི་རིགས་སུ་ཡིན་ན་ཡང་མི་རིགས་རང་གི་སྐད་ཡིག་ལ་དགའ་མཁན་སྐད་དང་ཡི་གེ་ལ་མི་དགའ་མཁན་སུ་ཅིག་ཡོད་མ་རེད་བ། རེད། དེ་ཡིན་དུས་ཡང་ཁོང་རྣམ་པ་ཚོ་ཡང་སྐད་ཡིག་གི་སོགས་ནས་དེ་འདྲ་གི་བརྩམས་ཆོས་འདྲ་སྤེལ་ཐད་གཏོང་དེ་འདྲ་བྱེད་མཁན་རེད་འདུག་བ། དེ་ཡིན་དུས་དངོས་གནས་ང་ཚོ་ཡིན་ན་ཡང་ཅིག་དངོས་གནས་ཡང་རྒྱབ་སྐྱོར་ཡོད། ལགས་སོ། དེ་ཡིན་དུས་དེ་འདྲ་ཅིག་ཁ་གཏོར་བ་ཙམ་གྱིས་མ་ཡིན་པ་དེ་རིང་ཁ་སང་ལས་ཀ་འདྲ་མི་འདྲ་མང་པོ་ཡོད་རེད། དངོས་གནས་དྲང་གནས་དེ་འདྲ་གི་ལས་ཀ་བདམས་མཁན་ཧ་ལས་པ་ཉུང་གི་རེད། ཡང་ཁ་ཤས་ཅིག་གིས་སྒྲུབ་བསམ་གི་ཡོད་རེད་དེ་ཡང་སྒྲུབ་ཐུབ་གི་མི་འདུག་བ། ཨོ་རེད། དེ་ཡིན་དུས་ཡང་འཇོན་ཐང་ཆེན་པོ་རེད། ཁོང་གཉིས་ལྟ་བུ་ཞིག་མཚོན་ན་ཡང་ཅིག་བོད་ཀྱི་དངོས་གནས་དྲང་གནས་ངས་ངུ་ག་མེད་རེད། ཡང་མཛངས་མ་ཟེར་ན་ཡང་ད་མི་འགྲིག་པ་ཅིག་མི་འདུག་བ། རེད་རེད། ཡ་དེ་ནས་ཁོང་གི་གཏམ་དཔེ་ཅིག་གསུངས་དང་ཡ། ངའི་གཏམ་དཔེ། གཏམ་དཔེ་ཞིག་ཕྱི་ལུས་པོ་བདེ་ན་ངོ་མ་མིན། ནང་སེམས་པ་བདེ་ན་ངོ་མ་ཡིན། ལགས་སོ་ལགས་སོ། ཡང་དེ་ཁོང་རྣམ་པ་ཚོ་སྒྲོག་ཁྲིད་མ་གཏོགས་ལྟ་འདུག་ད་ལ། ད་དེ་བཀྲ་ཤིས་ཆོས་སྒྲོན་གྱིས་མར་འགྲེལ་བཤད་ཅིག་བཟོ་རོགས་བྱེད་ཡ། ཡ། དེ་ནས་ད་དེ་ད་གོ་བདེ་མོ་རེད་ལ་ཡ། ལགས་སོ་ལགས་སོ། ད་ཕྱི་ལུས་པོ་བདེ་ན་ངོ་མ་མིན། ནང་སེམས་པ་བདེ་ན་ངོ་མ་ཡིན། ད་གཙོ་ཆེ་ཡ་དེ་ད་སེམས་དེ་བདེ་མོ་འདྲ་བྱས་ན་ཡིན། དགའ་ས་ཨ་རེད། ད་ལྟ་དེ་འདྲ་རེད། དེ་ཡིན་ན་མ་གི་གོ་བདེ་མོ་ཡོད་འདྲ། ཁྱེད་ཚོ་གོ་ཨ་འདྲ། གོ་ཡ། གོ་གི་བདེ་ལེགས། ཁོང་གིས་མི་གོ་ཟེར་ཡང་ཤེས་མ་གོ། གོ་ད་གོ། ཡ་དེ་ནས་འདི་ཁོང་གཉིས་ཡང་མགུར་མོ་སྐྲག་མོ་འདོན་གི་རེད། དངོས་གནས་དྲང་གནས་ནམ་རྒྱུན་མགུར་འདོན་ཤེས་མཁན་ཡོད། མགུར་ལ་རེད་མགུར་ལ། མགུར་ལ་ཨོ། ཚངས་དབྱངས་རྒྱ་མཚོ་མགུར་ལ་བསྟེན་ན་ཆོག་གི་རེད། དེ་མ་ཡིན་པ་གླུ་ཤགས་ཡང་ན་འཚོལ་ན་ཡང་འགྲིག་ར། གླུ་ཤགས་དེ་ང་ཚོ་གི་སྐྲག་མོ་བྱས་དེ་སྔ་གཞུང་ག་རག་མ་དེ། ལགས་སོ་ལགས་སོ། གླུ་ཤགས་དེ་མགུར་མོ་ད་ཚངས་དབྱངས་རྒྱ་མཚོ་གི་མགུར་མོ་ཕ་ཟེ་ཚི་ཟེ་འདྲ་ཟེར་ན་ཏེ་ཙི་ཏེ་ཙི་ཤེས་ལེ་རེད་ལེ། ལགས་སོ་ལགས་སོ། དམངས་ཁྲོད་ཀྱི་མགུར་མོ་རེད། ཁོང་ཡིན་འདི་ན་ཡང་ཕེབས་ཡོད། ཨེ་ཤེས། ཚངས་དབྱངས་རྒྱ་མཚོ་མགུར་མོ་མི་ཤེས་ཨེ། ངས་ནི། འོས་འདུག་ཟེར་གི་ད་ཡོད་ཙང་། ཁྱེད་རྣམ་པ་ཚོ་ཤེས་མཁན་ཡོད། ཚངས་དབྱངས་རྒྱ་མཚོ་མགུར་གླུ་ཤེས་མཁན་ཡོད་ན་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ཡ་དེ་འཛམ་བུ་གླིང་ནས་སྐད་གྲགས་ཡོད། ཡ་ཁོང་ཡིན་ཟེར་ཅི་སྐྱོན་ཡོད་མ་རེད། ང་དགེ་བཀྲ་ཤིས་ཆེད་དུ་དོ་ལི་མ། མ་རེད། ཁྱེད་དོ་གི་ཟེར་གི་མ་རེད། དེ་རེད་རེད་རེད། མགུར་མོ་འདུག་འདུག་ཡོད་ཤེས་ཅི་དང་མ་ཤེས་ནས་ཡང་དེ་ཟེར་གྱི་ཡོད་མ་རེད། ཡ་ཞེ་དྲག་ཤེས་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་བློ་ལ་ཡོད། མགུར་གླུ་བློ་ལ། ཁ་ཤས་ཀྱིས་ཨོ་ཁ་ཤས་ཚང་མ་མེད་ན་ཡང་དྲག་རེད། ཁོང་གིས་ཡག་པོ་ཤེས། ཁོང་ཨོ་སྤྱིར་བཏང་ཡག་པོ་ཤེས་རེད། དངོས་གནས་བྲིས་ཤག་དངོས་གནས། ཡ། ཡ་དང་པོ་རྒན་ཁྱེད་ཡིན། ཁྱེད་ཅིག་ལགས་སོ། ངས་ཚངས་དབྱངས་རྒྱ་མཚོའི་མགུར་མ་བཤད་གི་རེད་ལེ། རེད་རེད། ལགས་སོ། དབུས་ཀྱི་རི་རྒྱལ་ལྷུན་པོ་མ་འགྱུར་བརྟན་པོ་བཞུགས་དང་། ཉི་མ་ཟླ་བའི་ཁུ་བྱུག་ནམ་ཡང་བསམ་པ་མི་འདུག་ཨོ་ལགས་སོ། ཡང་ན་ཁོང་གི་དེ་གླུ་ཅིག་ཕར་ཅིག་བླངས་དང་ཅི་ཅུང་། ཁོང་གི་ན་ཡག་པོ་འདུག་རེད། ལགས་སོ། བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ངང་ལ་ཤོར་དང་། ཐག་རིང་རྒྱང་ནས་མི་འགྲོ་ལི་ཐང་སྐོར་ནས་ལྷག་ཡོང་། ཨོ་ལགས། རྒྱ་གར་ཤར་གྱི་མ་བཞག་ཀོང་ཡུལ་ཐང་གི་ནེ་ཙོ། འཁྲུངས་ས་འཁྲུངས་ཡུལ་མ་གཅིག་འཛོམས་ས་ཆོས་འཁོར་ལྷ་ས། ད་ལྟ་ཁྱེད་ཡིད་གཏོང་རོགས་ཟླ་འོད། རི་མོའི་ཡི་གེ་ནང་བྱུང་། ཨོ། མེ་ཏོག་དུང་བ་ར། ཡག་པོ་འདུག་མི་འདུག་ཡ། ཅིག་ཐོན་དང་ཅི་ཅུང་། ལགས་སོ་ལགས་སོ། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། ད་ཅི་རེད། ཉིན་ངོ་ཤར་ཕྱོགས་རི་བོ་རྩེ་ནས་རྒན། དེ་མ་རེད་ཡ། ཁོང་གི་རོགས་པ་ཅིག་རྒྱབ་དང་། ང་ཚོ་དེ་བདེན་འགྲོ་གི་འདུག་ཁོང་ནི་ཁོང་རོགས་པ་ཅིག་རྒྱབ། ཅི་ཅུང་མ་རེད། གླུ་ཡག་པོ་ལེན་གི་འདུག་ཁོང་ཚོ་ཚང་མ། གླུ་ལེན་རོགས་བྱེད་ཟེར། ཁོང་དེ་རིང་ལེན་གི་མི་འདུག་ཡ་གཅིག་ཕེབས་དགོས་ད། ཟ་ག་ཡོད་དངོས་གནས། ཡ། ཡིན་ལ་བ་ལེ་བ་ལེ། ཡ་དེ་ནས་ཅི། ཡ་དང་པོ་ཕེབས་དགོས། ཅི་ཅུང་མ་རེད། ལེན་ཟེར་དུས་ལེན་དགོས་ར། ཁོང་སྤྱིར་བཏང་གླུ་སྤྲང་མོ་ལེན་གི་རེད། དངོས་གནས་དྲང་གནས། རེ་བ་ཆེན་པོ་ཡོད། ད་ལོངས་ཟེར་ལེན་དགོས་རེད། ཨ་ལ། ཡ་ད་ཅིག་དེ་ལེན། འགྲོ་དགོས་འགྲོ་དགོས་འགྲོ་དགོས་བསམ་བྱུང་། རྟ་ལ་རྟ་སྒ་རྒྱག་ཡོད། བྱམས་པའི་ངོ་ལ་བལྟས་ནས་ཞལ་རས་ཞལ་ཉེ་ལུས་སོང་། དྲག་པོ་འདི་ལྟར་དྲག་གོ། བྲིས་པའི་ཡི་གེ་ན་ཆུང་ཆུ་དང་ཆར་པས་བྱིལ་སོང་། མ་བྲིས་སེམས་ཀྱི་རི་མོ་སུས་ཀྱང་བཟོ་ཐབས་མི་འདུག་ད་འོང་ཤར་ཕྱོགས་རི་བོ་རྩེ་ཡིན་ན་གི། ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་བརྗེད། དགོངས་པའི་བླ་མའི་ཞལ་རས་ཡིད་ལ་འཁོར་གྱི་མི་འདུག་ཉི་མ་གཅིག་ཅུང་ཅང་ཡིད་ལ་མ་ལེན་པ། ཨོ་ད་སྐད་གྲགས་རེད་དེ་ཡང་། ཅི་འདྲ་ཟེར་དྲང་། དགོངས་པ་བླ་མའི་ཞལ་རས་ཡིད་ལ་འཁོར་གྱི་མི་འདུག་མ་དགོངས་བྱམས་པའི་ཞལ་རས། ཡིད་ལ་བ་ལེ་བ། ལགས་སོ་ལགས་སོ། མཚན་ལྡན་བླ་མའི་འགྲམ་དུ་སེམས་ཁྲིད་ཞུ་བ་ཕྱིན་པས་སེམས་པ་བཀོད་ཀྱང་མི་ཐུབ། བྱམས་པའི་ཕྱོགས་ལ་ཤོར་སོང་། འོ་ལགས་སོ། བཀའ་དྲིན་ཆེ། སེམས་ལྷོད་ལྷོད་བྱེད། ཁྱེད་རྣམ་པ་ཚོས་ཤེས་མཁན་མེད་ལས་དངོས་གནས་མགུར་མོ་འདོན་ཤེས་མཁན་ཡོད། ཚངས་དབྱངས་རྒྱ་མཚོ་མགུར་གླུ། དེ་མ་ཡིན་པ་གཞན་དག་ཡང་འདོན་ཆོག་གི་རེད། ལགས་སོ། དེ་མིན་པ་གཞན་དག་འོ་མ། རེད། པོ་ཏ་ལ་རུ་བཞུགས་དུས་རིག་འཛིན་ཚངས་དབྱངས་རྒྱ་མཚོ། ལྷ་སའི་ཐང་དུ་འགྲོ་དུས་འཁྱམ་པོ་སྟག་བཟང་དབང་པོ། ཨོ། རྟ་ཕོ་རྒྱུག་པ་སྔ་སོང་། སྲབ་མདའ་ཐིག་པ་ཤེས་སོང་། ལས་འཕྲོ་མེད་པའི་བྱམས་པ། སྙིང་གཏམ་བཤད་པ་སྔ་སོང་། སྙིང་གཏམ་ཤོད་པ་སྔ་སོང་ཟེར། ལ་ངས་གོང་མ་ཟེར་ཡ་ཅང་སུ་ལ་ཟེར། རྟ་ཕོ་རྒྱུག་པ་སྔ་སོང་། སྲབ་མདའ་ཐིག་པ་ཤེས་སོང་། ལས་འཕྲོ་མེད་པའི་བྱམས་པ། སྙིང་གཏམ་བཤད་པ་སྔ་སོང་། ཨོ་ལགས་སོ། མེ་ཏོག་མེ་ཏོག་ཨུ་དུམ་བ་ར་མཆོད་པའི་རྫས་སུ་ཕུལ་ཡོད། ང་དང་གཡུ་སྦྲང་གཞོན་ནུ་ལྷ་ཁང་ནང་དུ་ཨེ་ཁྲིད། མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟད་པ། ང་ཡང་སྐྱོ་རྒྱུ་མི་འདུག་ཨོ་ལགས་སོ། སྐད་གྲགས་རེད། ཁ་སང་འདི་ནས་ཅིག་ཡག་པོ་ལེན་གི་རེད། དེ་རིང་ཁོང་རྣམ་པ་ཚོ་ཤེས་མཁན་ཡོད། ཡག་པོ་ཤེས་མཁན། ཡ་ཡག་པོ་ཅང་མ་ཡིན། ཡ་ཁོང་གིས་ཡག་པོ་ཤེས་གི་འདུག་བ། ཤེས་ཡག་པོ་ཤེས་གི་འདུག་དེ་ཚོ་བསམ་བློ་གཏོང་གི་འདུག་བ། དེ་སྐྱོན་མ་རེད། ད་སེམས་ལྷོད་ལྷོད་བྱེད་དང་། ལགས་སོ་གི། ད་ཡང་བསྐྱར་རྒན་ཅིག་ཡིན་ད། ཡང་བསྐྱར་ད་ལྟ་དེ་ཅིག་གསུངས་འདུག་ད་ལྟ་དེ། མེ་ཏོག་ནམ་ཟླ་ཡལ་སོང་། གཡུ་སྦྲང་སེམས་པ་མ་སྐྱོ། བྱམས་པའི་ལས་འཕྲོ་ཟད་པ། ང་ཡང་སྐྱོ་རྒྱུ་མི་འདུག་ཁོང་འདི་འདྲ་ཡང་ཅིག་རྒྱག་རོགས། ཨོ་ཡ་ཡ། རང་སེམས་སུ་མི་སྟེར། རང་སེམས་སུ་མི་སྟེར། ཁྱེད་ཚོ་གཏན་གྱི་འདུན་མར་སོང་ན། རྒྱ་མཚོ་སྟེང་གི་ནང་ལིང་པ་དེ་དང་འདྲ་སོང་། དེ་རེད་དེ་རེད། ད་དེ་གི་ངོ་སྦྱོར་ཤེས་ས་མེད། རང་ངེད་གཉིས་མཉམ་པོ་ཡིན་རེད། རེད་ཟེར་གི་ཡང་རེད་རེད་ཡ། ཡ། རང་སེམས་སུ་དགེ་བཀྲ་ཤིས་ཆོས་སྒྲོན་ཁྱེད་གཉིས་འདི་ཨ། ཡ། དགེ་ཡ་པ་གི་འདི་མ། རེད། ཡ། ཡ་ཁྱོད་ཡོད། ཡ་ད་ར་ད་ར་དེ་འཛམ་བུ་འདྲ། རང་སེམས་སུ་མི་སྟེར་གཏན་གྱི་འདུན་མར་སོང་ན། རྒྱ་མཚོ་སྟེང་གི་ནོར་བུ་ལིང་པ་དེ་དང་འདྲ་སོང་། འདྲ་སོང་། འདྲ་བྱུང་ཟེར། ཨ་ལ་ཟེར་གི་རེད། ཨ་ལ་ཟེར། ལྷ་ཤིང་ཤུག་པའི་རྩེ་ལ་ཁོར་ཡུག་གཞོན་ནུ་འབར་བྱུང་། གསུང་སྐད་མང་པོ་མི་དགོས་སྙན་པོ་གཅིག་གིས་ཆོག་འདྲ། ད། ད་ཁྱེད་འདྲི་རྫོགས་གི། བསམ་ཡས་ཟ་ཕོ་དཀར་པོ་སོང་། བསམ་ཡས་ཟ་ཧོར་དཀར་པོ། དེ་ནི། ཡ་རྒན་ཁོང་གཅིག་གསུངས་དང་ཟ་སྐད་སྔ་པོ་མ་རྒྱག་ཟེར། ཁོང་གཅིག་ཡིན། ཡ་ཁོང་ཡག་པོ་ཤེས་གི་འདུག་བསམ་ཡས་ཟ་ཕོ་དཀར་པོ་ཟ་སྐད་སྔ་པོ་མ་རྒྱབ། ང་དང་ཆུང་འདྲིས་བྱམས་པ། སྙིང་གཏམ་ཤོད་འཕྲོ་ལུས། སྙིང་གཏམ་ཤོད་འཕྲོ་ལུས་སོང་། ངང་པ་འདམ་ལ་ཆགས་ནས་རེ་ཞིག་སྡོད་དགོས་བསམ་ཡང་། མཚོ་མོ་དར་ཁ་བསྒྲིགས་ནས་རང་སེམས་ཁོ་ཐག་ཆོད་སོང་། ཡ་ད་ཁ་རུ་ཆགས་ཀྱི། རང་སེམས་ཁོ་ཐག་ཆོད་ཟེར་ད། འདི་ཡག་པོ་ཞིག་ཡ་ཡོད་རེད། ད་སྤྱིར་བཏང་ཡག་པོ་འདུག་ང་ཚོ་དེ་ཁོའི་ཡག་པོ་དེ་སྐོར་ནས་སྤྱིར་བཏང་ཚངས་དབྱངས་རྒྱ་མཚོ་མགུར་གླུ་མ་ཡིན་པ་ཤེས་ན་ཆོག་གི་རེད། ཁོང་གིས་ཡ། ད་དེ་གཅིག་དེ་སོང་ཟིན་འདུག་བ། དེ་མ་གཏོགས་ཡག་པོ་ཤེས་ཀྱི་རེད་ཁོང་གིས། དེ་ང་ཚོ་གི་དེ་ དམངས་ཁྲོད་ཀྱི་མགུར་གླུ་ཨང་། དམངས་ཁྲོད་ཀྱི་མགུར་གླུ། དམངས་ཁྲོད་མགུར་གླུ། ཁྱོད་ལ་མ་དམངས་ཁྲོད་མགུར་གླུ་ཅིག་ཤོད་དང་། ཁོང་གིས་ཡག་པོ་ཤེས། དམངས་ཁྲོད་མགུར་གླུ། ཆུ་བོ་མར་འགྲོ་ཞིག་ལ་གྲུ་པའི་ཡིག་ཆུང་བསྐུར་ཡོད། ཉ་མོ་ཡར་འོང་ཞིག་ལ་ཡིག་ལན་མགྱོགས་པ་བསྐུར་རོགས། ལགས་སོ་ལགས་སོ། བསྐུར་རོགས་ཟེར། ད་ང་ཚོ་དེ་ལན་རྒྱག་ཤེས་ཀྱི་མི་འདུག་བ། ཁོ་མོ་གི་ལན་རྒྱག་ཤེས་ན་ཡག་པོ་ཡོད་རེད་ལེ། རེད་རེད་རེད། སྤྱིར་བཏང་སྐད་གྲགས་ཡོད་རེད། དེ་ནས་ཁོང་རྣམ་པ་ཚོ་དེ་གཅིག་དེ་ག་ནས་སོང་སྟེ་ང་ཚོ་དེ་མཁས་པ་དེ། གླུ་བ་དེ། ཨ་ད། དེ་མིན་ན་ང་ཚོ་བ་མ་རེད། དངོས་གནས་བ་མ་རེད། གཅིག་གིས་ང་ཡིན་ཟེར། ང་ཡིན་ཟེར། ཡ། འདི་ན་ཡོད་རོ། ཡ་ཁོང་ཡིན། ཡ་རྒན་གཅིག་སྐད་བཙལ་ན་འགྲིག་གི་རེད། ཚངས་དབྱངས་རྒྱ་མཚོ་མགུར་གླུ་འདྲ་པོ་དེ་འདྲ་འདྲ། ཡ་དེ་ནི་ཆི་ཡིན། ང་ཡིན་ན་ང་ཡིན། ཡ་ཁོང་རྒན་ཁོང་གི་དེ་ནི་ད་ལྟ་དེ་འདྲ་པོ་འདྲ་ཁ་ཤས་ཅིག་སོང་ད། དེ་ང་ཚོ་དེ་ལན་རྒྱག་མཁན་ཡོང་ན་ཡང་ག་ལེ་རྒྱག་ཡོང་གི་རེད་བ། དེ་འདྲ་པོ་དེ་དེ་ཚོ་ཚང་མ་ཡང་ཁྱབ་བསྒྲགས་འདྲ་བྱས་ན་ཡག་པོ་ཡོད་རེད་བ། རེད་རེད། བོད་ཀྱི་མགུར་མོ་དེ་ཚོ་ཡར་དར་ཐུབ་ན་ཡག་པོ་ཡོད་རེད་ཟེར། ད་ལྟ་ཡང་མུ་མཐུད་ནས་ཅིག་ ང་ཚོ་ཡང་སྲིད་འཛིན་གནང་མཁན་ཕལ་ཆེར་འཕྲལ་འགྲོ་འགྲོ་འདུག་དེ་ཚང་མ་ཕན་ཐོགས་ཡོད་རེད། དེ་འདྲ་བྱས་ན་ད་ཅི་ཤེས། དེ་འདྲ་པོ། ལ་མགོ་མཐོན་པོའི་ཁ་ལ་ཤོག་ཁུ་དར་ལྕོག་བཙུགས་ཡོད། དར་ལྕོག་ཆུང་དུ་མ་སོང་བཀྲ་ཤིས་རྟགས་བརྒྱད་བཀོད་ཡོད། ལགས་སོ་ལགས་སོ། དེ་ནང་དོན་འདྲ་ཡང་ཏོག་ཙམ་ཏོག་ཙམ་གསལ་བཤད་འདྲ་བྱས་ན། ད་ནང་དོན་དེ། ནང་དོན་ཟེར་ན། ཨོ་ད། ཕར་གསལ་བཤད་ཅིག་དང་། ད་ཅི་འདྲ་ཟེར་གི་རེད། ད་ནང་དོན་དེ། ད་ལ་མགོ་མཐོན་པོའི་རྩེ་ལ་ཤོག་གུ་དར་ལྕོག་བཙུགས་ཡོད་ཟེར་རེད། ད་དར་ལྕོག་དེ་ཆུང་དུ་མ་སོང་དུ་དེ་སྒང་ལ་བཀྲ་ཤིས་རྟགས་བརྒྱད་བཀོད་ཡོད་ཟེར་ཏེ། ད་ང་བདུད་མོ་རེད་མ་སོང་དུ་ད་ང་ལ་ཡང་འོ་ང་རང་གི་བརྩེ་བ་ཅིག་ཡོད་ཟེར་མི་འདྲ། ད་མགུར་མོ་ཟེར་གྱི་དེ་ཕར་ཚུར་བརྩེ་བ་གི་དོན་དག་རེད་ལེ། རེད་རེད། འོ་དེ་འདྲ་འདྲ་ཅིག་ཟེར་ཡིན། ལགས་སོ་ལགས་སོ། འོ་ཡ་ཁོང་གི་དེ་ནི་ནང་དོན་གསལ་བཤད་བཟོ་མི་དགོས། ད་ད་ལྟ་དེ་འདྲ་པོ་ཁ་ཤས་ཅིག་ལབ་ད་ཁོང་ཚོ་གི་སང་ཉིན་ཞག་སློབ་སྦྱོང་བཟོ་100%ཐམ་པ་འདུག་ཅིག་མ་རེད། རེད་རེད། ད་ཅི་ཅི། ཕ་རི་དཔུང་ཁ་སྟེང་ལ་ཟེར་འདྲ། ཡ་རྒན་དང་པོ་ཡང་ན་ཁོང་ཡིན་ཁྱེད་དེ་ད་ཡིན་དོ། ཨོ་ཡ་ད་ངས་ཅི་ཟེར་ཁོང་གིས་ཅི་ཟེར་ལ། རེད། ཕ་རི་དཔུང་ཁ་སྟེང་ལ་དཀར་པོའི་གུར་ཆུང་ཕུབ་ཡོད། གུར་མཐའ་རླུང་གིས་ཆོད་དུས་ཆུང་འདྲིས་ཡིད་ལ་འཁོར་བྱུང་། ཁོ་རང་མགོ་ཁ་རྒྱག་དུས་འདྲ་བོ་ཡིན་འདུག་ད་ཅི། བརྩེ་བོ་ཟེར། ཡ་རེད་ཟེར། སོང་དང་ཡིན་ན། མ་སོང་གང་བྱུང་མང་བྱུང་ལབ་ཡ་ཡོད་མ་རེད། ཁྱེད་ལ་དོ་ཁུར་བྱས་ནས་ལོ་ངོ་3་ཙམ་ཕྱིན་སོང་། དོ་ཁུར་ཁྱེད་ཡར་མཐོང་དུས་སེམས་པ་དགའ་པོ་བྱུང་སོང་ཟེར། ད་ལ་མི་ཅི་ཅི་ར། ཡ་རྒན་ཁོང་ཡིན་ད། ཕ་རིའི་སྤང་ཁ་དེ་ལ་མེ་ཏོག་དཀར་སེར་མ་བྱུང་། རང་སེམས་དགའ་བའི་མེ་ཏོག་མཛུབ་མོ་རྩེ་ལ་བཞག་ཡོད། དེ་ལ་གོ་རྒྱུ་ད་རེད། ཨོ་ཏོ་ད་དེ་ཡོང་ནི། ད་ལེ་ཨོ་ཏོ་ལ་ད་གི་ཡ་མ་ཅིག་འདུག་མ་རེད། ད་ཁོང་གི་དེ་འདྲ་པོ་ད་དུང་ཅིག་སོང་ད་ཡ་ཁྱེད་གཉིས་ཅིག་སོང་རོགས་རེད། ཨོ་རེད། ད་ཅི་ཅི། ང་གཉིས་མཉམ་པོ་བྱེད་ཟེར། རེད་རེད། ཁྱོད་ནི་ཆུ་བོ་གཅིག་པ་འགྲོ་ས་ལ་ལུང་ཁ་ཁ་ཟེར་མིན་ག་ཨོ་རེད་རེད། ཁྱོད་ནི་ཆུ་བོ་གཅིག་པ་འགྲོ་ས་ལ་ལུང་ཁ་ཁ། མཐའ་མ་རྒྱ་མཚོའི་ཁ་ནས་ཐུག་པའི་སྨོན་ལམ་རྒྱག་ཡོད། ཨོ་སྐད་གྲགས་རེད། ཡ་ད་རྒན་ཁོང་ཕ་གི་ང་ཚོ་ཕར་འགྲོ་གི་འདུག་དངོས་གནས་མགྱོགས་ཀྱི། ཟེར་རྒྱ་མཚོ་འདུག་དེ་ཅང་ཙང་མཐའ་མ་འཐེན་འདུག་ད་ལྟ་དེ་མཚམས་ཁོང་100%་ལ་ག་རེ་ཟེར། ཁྱོད་མ་འགྲོ་ཞེས་ལ་ཞེས་ལ། ཁྱོད་མ་འགྲོ་ཞེས་ལ་ཡར་འགྲོ་ཡིན་ན་བསམ་བྱུང་། རྟ་ཕོ་རྭ་ཁྲོད་ང་གཉིས་ཆུ་མགོའི་སྦུག་ནས་བསྐོར་འགྲོ་མ་ར། ཡ་ཆུ་ཆེ་ན་ཆེ་ཞུ། དགུན་ཆུ་ཆུང་ན་ཆུང་ཞུ། རྟ་ཕོ་རྭ་ཁྲོད་ང་གཉིས་ཆུ་མགོ་བསྐོར་ནས་སླེབས་ཡོད། ལ་སེ་ལ་སེ་གི་ལ་སེ། ཁོང་གི་དེ་ཚངས་དབྱངས་རྒྱ་མཚོ་མགུར་གླུ་རེད་བ། ཨོ་ལེ། ཡ་ད་ཁོང་ཡིན་ཡ་ད་ད་དུང་ཅིག་ངས་ཅི་ཟེར། མ་ད་ཅི་ད་རེད། ད་ཏོག་ཙམ་དཀའ་ལས་སྤྲད་ཡོད་རེད་དེ་ཡང་ཅིག་ཞོར་ཞོར་ལབ་ཡ་ཅི་ཅི་མི་འདུག་ཅི་མི་འདུག་དེ་ཤེས་ན་ཚང་མ་གི་ཏོག་ཙམ་ཏོག་ཙམ་སློབ་སྦྱོང་བཟོ་རོགས་བྱས་ན་ང་ཚོ་མགུར་མོ་ཡང་བོད་ཀྱི་རིག་གནས་ལ་རེད་གོ་བོད་ཀྱི་རིག་གནས་རེད་གོ་ཁྱེད་ནི་ཉི་མའི་དཀྱིལ་འཁོར་ང་ནི་ཟླ་བའི་དཀྱིལ་འཁོར་ཉི་ཟླ་འོད་ཀྱི་སྤུན་གཉིས་འཛམ་གླིང་གཡས་སྐོར་རྒྱན་འགྲོ། ཨོ་ལགས་སོ་ལགས་སོ། ཆེ་ན་ཆེ་སོང་དགུན་ཆུ་ཆུང་ན་ཆུང་། ཡ་ཕེབས་དགོས་ཡ་དེ་ནི་ཡ། ག་རེ་ཟེར་ཡ། ཡ་ཆུ་ཆེ་ན་ཆེ་སོང་དགུན་ཆུ་ཆུང་ན་ཆུང་སོང་རྟ་ཕོ་རྭ་ཁྲོད་ང་གཉིས་ཆུ་མགོའི་སྦུག་ནས་བསྐོར་འགྲོ། དག་པའི་ཤེས་རིག་གངས་ཆུ་ཀླུ་བདུད་རྡོ་རྗེ་ཟེར་བ། བདུད་རྩི་སྨན་གྱི་ཕ་རྒྱུད་འཆང་མ་ཡེ་ཤེས་མཁའ་འགྲོ། དམ་ཚིག་གཙང་མའི་ཐོག་ནས་ངན་སོང་མྱོང་གི་མི་འདུག་ཚང་མ་འདོན་ནས་ཡ་ག་ལེ་ག་ལེ་བལྟས་ན་ཡ། ཚངས་དབྱངས་རྒྱ་མཚོའི་མགུར་མ་རེད། ད་ཚེ་ལ་མི་གཅིག་ག་ལེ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 ། ཁྱོད་ཀྱིས་ཇ་ཞིག་ཁུར་ཤོག་ང་གིས་མར་ཞིག་ཁུར་འོང་། བཀྲ་ཤིས་ལུང་པའི་ཕུ་ལ་ཇ་ས་མར་ཁུ་གིས་ཆོག་ཨོ་ཡ། ཡ། ཁོང་ཡིན་ག་ལེ། ཡ། རེ་བ་ཡོད། རེ་བ་ཡོད། ངོ་མ་རེ་བ་ཡོད། རེད། ད་ང་ཚོ་ཕམ་འགྲོ་གི་འདུག་དེ་ནི། ད་ཉ་དང་ཨ་ལ་ཟི་ལན་ཁ་ཅིག་ད་བསྟན་གི་ལ། ཉ་དང་བླངས་ཚར་ཏེ་ད་ཁྱོད་ཡོད། ད་ཕ་གཅིག་བླངས་དང་ད་ཁོང་གཉིས་ལ་ཕར་བླངས། ད་ཤ་ཚ་ལན་ཁ་ཅིག་ད་ངོ་ཚ་ཡོང་ཞིག་ངོ་ཅི་ཚ་ཡོད་རེད། ཁ་སང་ངོ་ཚ་དེ་རིང་ངོ་ཚ་ད་རེས་ཆོག་མགྱོགས་པོ་ཡིན། ད་ཤ་ཚ་ལེན་དགོས་འདུག་ད་ཤ་ཚ་ལེན་དགོས་འདུག་ད་ཆི་རེད། ཤ་ཚ་ལེན་ཆོག་ཡ་རེད། ད་ཆི་རེད། ད་ཁ་སང་དུ་འགྲོ་ལངས་འདུག་ངན་ཐང་ལེན་ས་ཞོག་གི། ཨ་ལ་ཡེ་སི་ཡ། ཞོག་གི། ད་ཆ་ཐང་ལེན་གི། ད་མགྱོགས་པོ་ཡིན། ཁོང་རྣམ་པ་སྒུག་འདུག་དངོས་གནས་དྲང་གནས། རེ་བ་རྒྱབ་ཚར་ཏེ། དེ་ཡིན། དེ་ཡིན། ཨ་ལ་ད་གོ་ཟེར་དེ་ཡིན་ཡ། དེ་ཡིན་ཟེར་ཚང་མ་གི་དེ་ཡིན་ཟེར། དེ་སྐད་ཡ་ལྕགས་ཡོ། ཨོ་ཡ། ལུས་སུ་གྲུབ་པོ་ཟེར་ཅེས་རྒྱ་རོགས་ནང་ཆ་ཚང་ལོ་ལུས་སུ་གྲུབ་པོ་ཟེར་ནས། ཏོག་པང་མ་ཁོ་ཡི་ཞག་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ཏོག་ཁོག་དེ་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ཡ་ད་འཇུ། ཡ། ཆི་ལེན་ན། ཨ་ལ་ད་གོ་གོ་ཟེར་དེ་ཡག་པོ་འདུག་གོ་གོ་ཟེར་ཡ། ད་ག་ག་ཚོ། བོན་ཅི་ཅུང་མ་རེད་ད། ཡ། ཡ་དང་པོ་དགའ་བསུ་ཅིག་གནང་དང་ཡང་ན། ཡ། ཡ་ད་ད་ཡ་ལ་ད་གོ་གོ་ནི་ཚོ་ད་ནི་འདོ་བ་ཚོ་གཞོན་གི། དེ་རིང་མཛེས་མ་ཚོ་གཉིས་ཐུག་སོང་ན་ང་ནི་ངོ་ཚ་མོ་འདུག་གི་ད་རེད། དེ་ངོ་ཚ་དེ་ཁོང་གཉིས་པོ་ལབ་འདུག་བ། ངོ་ཚ་མོ་འདུག་ཟེར་ཏེ། ཨོ་ཡ། ཡ་ད་སྒོར་མོ་ཤེས་གི་ལེ་རེད། ཆི་ཤེས་གི་ལ། སྒོར་མོ་རེད། ཨ་འདི་ད་ལྟ་དེ་སྒོར་མོ་རེད། དེ་ད་ད་འདི་ཁོང་དེ་གླུ་རེད། གླུ་རེད། ཨ་གླུ། ཨ་ད་ད་ད་ཚོས་ཕ། ཨ་ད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 ། དེ་ཡིན་ད་པེ་པེ་ཟེར་ཆོད་རེད། ཁྱེད་གཉིས་སྒོར་མོ་གཅིག་ཁོང་ལན་རྒྱག་ན་ཡག་པོ་ཡོད་རེད། ཡ་ཁོང་ཡིན་དང་པོ་ཁོང་གཅིག་སྒོར་མོ་གཅིག་ལན་གཅིག་སྒོར་མོ་གཅིག་ལན་གཅིག་ཆུང་འདྲིས་ཁྱེད་ལ་གཅིག་གིས་གཅིག་གིས་ང་ལ་གསུངས་དང་ནམ་མཁའི་སྐར་མ་དགོས་ན་སྤྲིན་རྒྱ་བཙུགས་ནས་ལེན་ཆོག་ཨོའི་ད། སེམས་པ་ཁྱེད་ལ་ཤོར་སོང་ང་ཡི་སེམས་པ་མི་སྐྱོ། ད་འགྲིག་དེ། ཨ་རོ། བྲོས་ཚར་དེ་དེ་འདྲ་དཀའ་མོ། ཁོང་ཚར་ལ་ཡོང་གི་རེད། 100%། ཨོ་ཡ། ད་སྒོར་མོ་ཁ་ཤས་ཤིག་རེད་རེད། སྒོར་མོ་ཁ་ཤས་ཤིག་ད་སྒོར་མོ་ང་ཚོ་ཁ་ཤས་ཅིག་ལབ་ཚར་ཏེ་དེ་ནས་དེ་ཙམ་བྱས་རེད། ཡང་རིང་པོ་ཅིག་ལབ་དགོས་དུས་ཚོད་ཡང་དེ་འདྲའི་དཀའ་པོ་ཡོད་རེད་བ། དང་པོ་ཁྱེད་ཡིན་ན། ངས་ཤེས་མ་ཤེས་ཟེར་གི་ད། ཕུ་ནི་གངས་རི་དཀར་བ། མདའ་ནི་མཆོད་རྟེན་དཀར་བ། དཀར་པོ་འདྲ་འདྲ་བྱས་ནས་ཁྱེད་ཀྱི་ཐུགས་སེམས་དཀར་བ། ཨོ་ཡ། ད་ཁོ་ཟེར་གི། ཡ་ཡོ། ད་ཁྱོད་ཟེར་གི། དཀར་བ་ཟེར་ཁྱོད་ན་བ་ཟེར། རེད། ཚེ་དུ་ཡང་ཐོག་ཚང་ལ་གཙང་པོ་དེ། ད་ཁྱོད་ཟེར་གི། ད་ལྟ་དེ་ཟེར་དགོས་ནི་རེད། ཡག་མོ་མ་འགོ་ནས་འགྱོ་མ་རེད་བར་དུ། ཡ་ཁྱེད་ལས་ཀྱི་བསམ་བློ་གཏོང་རྒྱུ། ཁྱེད་རྣམ་པ་ཚོས་དོ་ཁུར་བཟོས་མེད་སྙིང་འདོད་ན་མི་རེད། དོ་ཁུར་རེ་བཟོས་དང་། ཁོང་རྣམ་པ་ཚོས་འདི་ན་ཞབས་ལ་ཡང་མང་པོ་འདུག་བ། འདི་དམར་པོ་དེ་སླེབས་དགོས་ར། དམར་པོ་དེ་སེར་པོ་འཇོག་དགོས་རེད། འདི་ཞབས་ལ་ཡང་འདི་ན་གསུམ་བཞག་ཡོད་བ། ཁོང་རྣམ་པ་ཚོ་ལ་ཡང་མི་རེ་དོ་ཁུར་རེ་སླེབས་དང་། འདི་ཚོ་ལ། དང་པོ་གཉིས་པ་གསུམ་པ་ཚང་མ་ལ་དོ་ཁུར་རེ་སླེབས། དེ་ནས་ང་ལ་ཡང་དོ་ཁུར་རེ་དེ་འདྲ་ཅིག་སླེབས་དང་། ཁྲི་12་ལ་ཡར་སླེབས་ཐུབ་ས་རེད། ཨོ་ཡ། ཡ་ད་གྲ་སྒྲིག་ཚར་སོང་། ཚར་སོང་ཚར་སོང་། ཚར་སོང་ཚར་སོང་། ཡ་ཚར་སོང་། ད་མགྱོགས་པོ་ཡིན། ད་དེ་ནས་ཁོང་རྣམ་པ་སྒུག་དང་། མི་ཆེན་དཔོན་པོའི་སྲས་མོ་ཁ་འདྲའི་ཚ་ལོ་བལྟས་ན་ཁ་གདོང་དཔོན་པོའི་རྩེ་ནས་འབྲས་བུ་སྨན་དང་འདྲ་བྱུང་། ད་ཁྱོད་ཁྲིད། ད་ཅི་ཟེར་དགོས། ག་རེ་ཁྱེད་ག་རེ་བླངས་ན་འགྲིག་གི་རེད་ཡ། དེ་བླངས་ཚར་ན་མི་སྟོད་ཁྱེར་གི་བླངས་ཏེ། ཨ་ལ་ཡེ་ཟེར་དེ་ཡང་ད་དེ་ཡག་པོ་ཡོད་རེད། སྐད་གྲགས་ཡོད་རེད། ཡ། མགྱོགས་པོ་ཡིན། ད་རྒན་མགྱོགས་པོ་ཡིན་ད། ངོ་མ། ལེན་ཐུབ་གི་འདུག་ད་ཁྱེད་ཚོ་ལེན་དགོས་ན་རོགས་འཛིན་ན་ད་མི་དགོས། ཡ་ད་ཁྱེད་གླུ་གཅིག་མ་གཏོགས་ལེན་མི་དགོས། གླུ་གཅིག་བླངས་ཚར་དུས་དེ་ལེན་མི་དགོས། རེད་རེད་ཡ། གཅིག་མ་གཏོགས་ལེན་མི་དགོས། བསམ་བློ་ཡུན་རིང་གཏོང་གི་ད། ཁོ་གཉིས་ཁོ་གཉིས་སུ་ལེན་ཅི། རེད། མ་རེད་ད། ཕྱག་ལ་བླངས་ཤོག་ཡང་ན་ག་འདྲ་བྱེད་དགོས། ཨ་ལ་ཡ་གཅིག་བླངས་དང་། ཡ་མགྱོགས་པོ་ཡིན་ད། ཁྱོད་བླངས་ཏེ། ད་མགྱོགས་པོ་ཡིན་ད་དགོས་ད། ད་ཁྱེད་ཚོ་ལེན་དགོས་ན་རོགས་འཛིན། ཡ་དང་པོ་ཐལ་མོ་གཅིག་གནང་དང་། ཨོ་ཡ། མཛེས་ཆུང་མཛེས་སྡུག་ལྡན་པའི་གངས་རིའི་ཞིང་ཁམས་ན། རྒྱ་མཚོ་ལ་ནི་འོད་ཀྱི་གུར་ཁང་ལས། གསེར་ཁྲི་པདྨའི་གདན་ལ་འོ་ནམ་མཁའི་ལྷ་མོ་བཞུགས་ཡོད། ཀུན་ལེགས་པདྨའི་གདན་ལ་ཀུན་ལ་བྱམས་སེམས་ཆེ་བ་འོ་ནམ་མཁའི་ལྷ་མོ། ཨོ་ཧོ་ནམ་མཁའི་ལྷ་མོ་ཡོད། ཀུན་ལ་བྱམས་སེམས་ཆེ་བ་འོ་ནམ་མཁའི་ལྷ་མོ། ཡ། ད་སྐད་གྲགས་རེད། རྒན་ཁོང་གླུ་གཅིག་ལེན་རོགས་ཟེར། ང་གི་གླུ་ཅི་ལེན་དགོས་བསམ་གི། བདེ་སྐྱིད་ཚེ་རིང་གླུ་དེ། ཨ་ལ། དེ་སྒོ་རྒྱག་རོགས་ད་ལ། དེ་ངས་མ་ངས་བརྩམས་ཆོས་དེ་དཔེ་ལེན་དེ་དགའ་སོང་། དེ་ག་དེ་ཕལ་ཆེར་ལེན་ཐུབ་ས་མ། སྐད་ཡིག་ཅིག་གཏོང་ན། སྐད་ཡིག་སུ་ལན་བྱེད་ཐུབ་ཡིན་ན། ལན་རྒྱག་ཐུབ་ཀྱི་ཁོང་མ་གཏོགས་ཡོད་མ། ཁོང་གཉིས་ཡོད་རེད་ད་ཁོང་གཉིས། རྒྱུན་ཐག་རྒྱུན་མ་དེ་གི་ཧྲོ་ཨ་ཙི་གི་བདེ་སྐྱིད་ལགས་ཡི་གི་གཞས་མ་བཏང་གི་གཞས་མ་བཏང་གི་རྗེས་དེ་ནས་ཆུང་འགྲོ་རེད་དེ་གོ། རྗེས་ག་འདི། ཆུང་བུ་ཆུང་ལྷ་ཡེ་ཆེ། ང་ཚོང་པ་དཀར་པོ་དེ་གི་དེ་གི་ལུས་དེ་ཆུང་འགྲོ་རུ་གོ། ཨ་འདི་གི་ལན་ཤེས་ས་འགྲོ། ཨ་ལ་ལ་དེ་ལན་བུ་དེ་གི་ལན་རྗེས་ཨེ་ཤེས། ཡ་ཁོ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 ། ཡ་ཁོ་ལ་ངོ་མ་རྒྱ་མི། ད་གི་མ་ལོ་ལོ་བེར་ལིན་དུ་རི་ད་ཡི། ཨ་ལ། དེ་མ་རེད་གི་དེ། རེ་བ་ཆེན་པོ། ད་དེ་ཡི་གེ་ད་སྐད་ཆ་མི་གཏོང་། ད་ཚེ་རིང་གི་ཤོག་གྲངས་དེ་གཏོང་། ཤོག་གྲངས་གཞས་མ་བཏང་ཚུལ་རེད་རེད། གཞས་མ་བཏང་ཚུལ། དེ་ཆ་ཚང་དེ་བླངས་ཚར་དེ་ཕལ་ཆེར་ ཆ་ཚང་དེ་ནི་དེ་སྐད་ཡིག་དེ་ལ་ལྷ་ཡི་ཐོག་མ་ཤྭ་ན་དཔལ་མོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་སང་མ་ཡུམ་བུ་ལྷ་ཁང་ཟེར། དེ་གཏོང་ན་མི་ཚད་ཨ་ཕ་ལགས་དེ་ཡང་དེ་ཚོ་མ་ར་འདུག་ལ། དེ་ཤོག་གྲངས་དེ་དེ་རྗེས་མ་དེ་ཆུང་ཆུང་རེད་དེ་གོ། རྗེས་མ་མ་གཏོང་ན་མགོ་མདུན་དེ་ནས་ལན་རྗེས་མི་མེད་ན་མི་གཅིག་གིས་ལན་རྗེས་གཅིག་གཏོང་འདུག་ན་སློབ་མ་གཅིག་དང་དགེ་རྒན་གཅིག་ཡོད་རེད་ལེ། སློབ་མ་ཁྱོད་ཡིན་ཨོ། ཨོ་ཡ་ཁྱོད་གཏོང་ཁྱེད་ལ་རེད། ཡ་དངོས་གནས་མཐོང་ཤོག་ཨ། གདོང་ཟེར་དེ་ཡ། འདི་ན་ཡ། ཡ་མཐོང་སོང་མཐོང་། ཡ་ད་དེ་རྩེད་མོ་ལབ་ཉན་གི་མ་རེད། ཁོང་གདོང་ཤེས། དངོས་གནས། ཡ་དེ་ནི། ཁོས་ཤེས་གི་འདུག་ཁོས་ཤེས་གི་འདུག་རྒན་ཁོས། ཨོ་ཤེས། ད་ང་ཚ་ནས་ཡང་འདྲ་མ་དྲན་གྱི་མི་འདྲ། ད་དྲན་ད། ཨོ་ཡ། མ་རེད་མ་རེད། ཚེ་རང་གི་གཙང་ཆོག་གི་རེད་བ། དེ་ཅུང་མ་རེད། ཡ་སློབ་ཕྲུག་ལ་ཁྱོད་ཀྱི་ཤ་རིག་དཀར་ཚིག་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་ཕྲུ་གུའི་ཐུགས་ཀྱི་རྒྱ་དར་དཀར་པོ་ཤེས་རིག་སྟོང་གི་འོད་སྣང་འཁྲུག་པའི་སྐུ་ཚིགས་རྩ་རི་སྨྱུག་མ་གདོང་དམར་བོད་ཡི་ཁྱད་ཆོས་ལྡན་པ་ཕྱིན་ན་བོད་ཁ་བའི་ཆ་ཆུ་ལོས་རེད། དྲིན་ཕ་མའི་རྨ་ཆུང་སེང་རེད། དགེ་ང་ཡི་བརྩེ་བའི་སྨྱོ་ཡོད་པ་མ་ཟད་ཁྱེད་ནི་རྒྱ་སྐད་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས་ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། ཟེར་ཏེ་དེ་བུ་སློབ་མ་དེ་གི་ལན་བྱེད་ཀྱི་དེ། ཡ་དགེ་རྒན་ཚོ། ཡ་དགེ་རྒན་ད་ཁྱོད་རེ་བ་ཅི་སྒྲུབ་ཡིན་ན་དེ་ཕར་ལབ། ཨ་ས་མེད་དྲ། ཡ་ཁྱེད་རྣམ་པ་ཚོས་དོ་ཁུར་ལས་མི་ཉན་འདུག་ན་འདི་དམར་པོ་དེ་སེར་པོ་རེད་ཅེས་བརྗོད་དང་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་དང་། དེ་ངས་དོ་དགོང་དེ་ཞི་མི་ཚོགས་ན་འཛིན་མི་འགི་ཡོང་ན་ཡང་འཛོལ་དང་ངས་དོ་དགོང་དེ་བཀོད་ཡོང་རེད་མིང་འཛུགས་དེ། ཨོ་དེ་ཨང་། དེ་ཁོང་ད་ཡི་གེ་དེ་ཁོང་འདུག་ཨོ་ཡ། ད་ངས་དེ་གཏོང་ཨ། རེད་རེད་རེད། ད་ཚང་མ་གི་ལན་ཁོང་འདྲ་མི་འདྲ་ཁོང་རྒྱབ་བཟོ་ཨ། ལན་ཚིག་ཅི་ཅུང་མ་རེད་བ། དེ་ནས་འགྲོ། པར་ཚོ་གཏོང་དགོས། འདི་ཡིན་འགྲོ་ལེ། པར་ཚོ་གཏོང་དགོས་ཀྱི་མ་རེད། འདི་གཏོང་ན་ཨ་རེད། དེ་ནས་ད་ང་དེ་ཅི་ལ་བའི་གི་ད་གཞས་མ་བཏང་ཆེ་གཏོང་རེད་ལེ། ད་ཟླ་རྗེས་ཚེ་རིང་གི་དེ་ནས་གཞས་མ་བཏང་ཆེ་གཏོང་། དེ་ནས་ངོ་གཉིས་འགྲོ་ན་མི་ཚེ་ཚེ་ལེ་འདྲ། དེ་ནས་མོ་ལ་གཞས་ཅིག་གཏོང་རོགས་གྱིས་ཟེར་ན་གཞས་ཅིག་གཏོང་། གཞས་གཏོང་། གཞས་གཏོང་མ་རེད། ཨོ་རེད། ཁྱོད་ཚོ་སྐད་རིགས་མང་པོ་ཤེས་ན་བཟང་ངེས་ག་ན་འགྲོ། རེད། ད་དེ་ན་ཆར་པ་ཆེན་པོ་འབབ་འདུག་ཁྱེད་རྣམ་པ་ཚོ་དོ་ཁུར་སླེབས་མི་གཉིས་འདུག་ན་དམར་པོ་དང་སེར་པོ་རེད་ཅེས་སྦྱོར་དང་། དམར་པོ་དང་སེར་པོ་སྦྱོར་མི་གཉིས་འདུག་ན། ཨོ་ཡ། ལན་རྒྱག་ཐུབ་མི་བྱེད་རོགས་བྱེད་ན་ཁོ་ཚོ་གི། ད་ལན་རྒྱག་ཐུབ། ལན་དེ་ནི་ཚང་མ་མཉམ་རྒྱག་ཡོང་ལེ། དངོས་གནས། ཚང་མ་མཉམ་རྒྱག་ཡོང་། ཡ་རྒྱག་ཡོང་ལ་རྒྱག་ཡོང་། ཡ་ཡིན་གོ། མ་རིག་མུན་པ་སེལ་ད་ལྟ་ང་ཚོ་ལག་ནས་ཅ་ལག་གསོད་དགོས་ན་ང་ཚོ་ངོ་ཚ་རེད། ཨ་ལ། བོད་སྐད་ན་གཞན་ལ་ཡོད་ན་སྨྲ་དགོས་པ་དང་རང་ལ་ཡོད་ན་སྨྲ་དགོས་པ། ཕྱི་ནང་ཚོགས་པ་ཤེས་པ་སྨྲ་མི་དགོས། ཤེས་ནང་གི་མི་རིགས་འདྲ་མིན་ཤེས་བྱ་ཆེ། ཡུལ་གྲུ་ཁག་དང་མཐོང་ལོག་ཆེ། ན་གཞོན་སོ་སོ་འབད་རྩོལ་ཆེ། སློབ་མ་མང་པོ་དཀའ་ངལ་སེལ་ཙམ་མི་ཚང་འབུམ་ཕྲག་མང་པོ། ང་ཚོ་ཕ་མེས་ཡང་མེས་ཞ་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀར་ནག་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པའི་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོགས་གི་རོགས་གི་སེམས་ནང་དུ་མཐོང་མོ་འདི་ནི་ངའི་སེམས་པ་ཆགས་པའི་གོང་གི་ཡིན། ཕ་མེས་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་ཆེ་མི་གི་རྫུན་མ་མོ་རུ་བྱེད་པ་དཔེ་དང་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་ཨེ་རེད། གཙང་མ་ཤེས་ན་ངོ་ཚ་ས་ཉེན་ཨེ་རེད། ས་ཉེན་ཨེ་རེད། འདི་ལ་མིང་། སྐུ་ཚེ་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་དུས་སུ་རེད། ཁྱེད་ཚོ་བོད་སྐད་བཤད་ན་ངོ་ཚ་ན་མ་བཤད་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། ང་ཚོ་རྫོགས་ལ་འབད་བརྩོན་བྱེད། དོན་ལ་སྙིང་སྟོབས་བྱེད། ཅི་མོ་དེ་གི་བོད་ཚོ་དེ་སེམས་གཅིག་གི་ས་སྲིད་གི་ཐམས་ཅད་སྐྱིད་སྡུག་བསམ་པ་ཤོང་ན་མི་གཅིག་མི་ཡི་བསམ་པ་ཤེས་པ་དཔེ་ལྟ། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔ་མོ་ཞིག་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ང་བྱེད་དེ། སྔ་མོ་ཞིག་དུས་རབས་གསར་བའི་འགྲོ་དང་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ལྷ་ཚངས་པ་དཀར་པོ་བརྒྱུད་པ་ཡི། བུ་མོ་བུ་མོ་ལྷ་ཡི་རྗེ། ལྷ་ཚངས་པ་དཀར་པོ་བརྒྱུད་པ་ཡི། བུ་ཆུང་བུ་མོ་ལྷ་ཡི་རྗེ། ལྷ་ཚངས་པ་དཀར་པོ་བརྒྱུད་པ་ཡི། ཨོ་ཡ། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དངོས་གནས་ཡག་པོ་བསྟན་སོང་། ཚང་མ་གི་དགའ་བསུ་ཐོབ་གི་འདུག་ད་དཔེ་རེད་དཔེ་རེད་ཟེར། ལགས་སོ། ཡ་དེ་ནས་ཁོང་ཡིན། ད་ཁྱོད་གཞས་ཅིག་གཏོང་། གཞས་ཅིག་གཏོང་། ཡ་ཅིག་གཏོང་ད་ཡིན་ལ། ངོ་མི་ཟེར་ཡིན། གཞས་ཅིག་གཏོང་། ཅིག་གཏོང་། ཅིག་གཏོང་། ཡ་ཆོ་ཆོ་ཆོ། ཡ། ཁྱེད་རྣམ་པ་ཚོ་བརྒྱུད་སྐུར་གནང་མི་ཉིན་ནོ་ན་བརྒྱུད་སྐུར་གྱི་ནང་དུ་མི་གྲངས་1000་ལ་ཡར་སླེབས་ཐུབ་ས་ཨ་ད། 1000་ལ་ཡར་སླེབས་ཚར་དུས་ང་ཚོ་ད་ལྟ་གླུ་དེ་དངོས་གནས་སྐད་གྲགས་རེད། ད་ལྟ་གླུ་དེ་ཡག་པོ་ད་རེད། ཨོ་ཡ། ད་ལྟ་དེ་མགོ་དེ་ལན་རྒྱག་ཐུབ་ནི་ཡོད་ན་ང་ཚོ་མཉམ་པོ་གཏོང་ཆོག་རེད་ལེ་ཡ། རེད་ད། ཐོག་མ་དེ་གི་ལན་རྒྱག་ཐུབ་ན། ཚང་མ་གི་དེ་མཉམ་དུ་ལན་བཏང་ཡོང་དུས། ཨ་ལ་དེ་ནས་མགོ་གཞས་འཁྲུག་འགྲོ་གི་འདུག་ད་ང་ཚོ་སྐད་དག་པོ་ངང་ནས་དེ་བརྒྱབ་ན་ཡང་། སྐད་དག་པོ་བརྒྱབ་ནས། ཡང་ན་ཁྱེད་འདི་ཚེ་བློ་ལ་ཡོད། ཚེ་བློ་ལ་ཡོད། བློ་ལ་ཡོད། ཨོ་ད་དེ་ནི་བ་རེད། ད་དེ་ནི་བ་རེད། ཚེ་དེ་ད་ལྟ་གླུ་དེ་མི་ང་ལ་ར། ཐད་ཀར་འདོན་ཡོང་དུས་ར། དེ་ནི་ཁྱེད་ཉན་གི་རེད་ཟེར། ང་ཚོ་གི་ཉན་གི་མ་རེད་ཟེར། དེ་ནི་ད་ག་ར་བ། འདྲ་གི་མ་རེད་བ། ཡ་ད་དང་པོ་ཁོང་གི་གླུ་དེ་ཕར་བླངས་བྱས་ཨེ་རེད། གླུ་ཅི་ནས། ཁྱོད་གླུ་ཡང་འགོ་ཚུགས་ངའི་སྐུ་ནས་ཡ་སྐད་ཆ་འུ་ཚོ་ཧ་ཡ་ར་ཡ་ར་ཏོ་ཏོ་ཁྱེད་ཀྱི་ཁྱེད་ཉིད་ན་ཁྱོད་ཡོད་པ་ལ་བྲིས། ཁྱད་པར་མེད། ཁྱད་པར་ཡོད་མ་རེད། ཡ་ཅག་ཡོད། བཀྲ་ཤིས་བདེ་ལེགས་བྱིས་པ། ངའི་རི་མགོ་རྒྱ་རི་དང་རི་རེད། ངའི་རང་ཡུལ་རི་མགོ་མི་རིག་གི། ཡང་མིན་ན་རི་མགོ་ནོར་ནི་རེད། ཡང་མིན་ན་རང་སེམས་འཁྲུལ་ནི་རེད། ཧོ། ཡེ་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 ཡེ། ཡང་མིན་ན་རང་སེམས་འཁྲུལ་ནི་རེད། ཁོང་གི་སྐད་ཧ་ད་ཡང་བསྐྱར་ཡང་བསྐྱར། ཡ་དང་པོ་ཁོང་ད་གོ་སྐབས་ཅིག་སྤྲད་རེད། ཡང་ཅིག་བྱེད་དགོས། དང་པོ་བསམ་བློ་ཡག་པོ་བཏང་དེང་སང་གཏོང་ཆོག་གི་རེད། རེད། བསམ་བློ་ཡག་པོ་རེད་རེད་རེད། ཡ་དང་པོ་རྒན་ཁོང་གི་དེ་ད་ལྟ་གི་བློ་དེ་གཅིག་བླངས་དང་ཐད་ཀར། ཡ་ད་རེད་ད། ལེ། ད་ལྟ་གླུ་གན་དེ། ད་ལྟ་གླུ་སྔོན་མ། ཟེར་མི་དེ། འུ་ཚོ་དེ་ཁོང་ཚོ་གི་ལན་འཇལ་ཐུབ་མི། སློབ་མ་གི་ལན་འཇལ་ཐུབ་མི་ཅིག་ཡོད་ན་ཡག་པོ་ཡོད་ས་རེད། སློབ་མ་ང་ཚོ་མཉམ་དུ་ལན་རྒྱག་ཨ་ལ། ང་ཚོ་དངོས་གནས་རྒྱག་ཡིན། མཉམ་དུ་བརྗོད་ཤོག་ཨ་ལ། ཨོ་ཡ། ཨོ་རེད། ཡ་སློབ་ཕྲུག་ལགས། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ། བྱམས་བརྩེ་སྟོང་གི་འཛམ་གླིང་འཁྲུག་གི་ཐུགས་ཀྱི་རྒྱ་དར་དཀར་པོ། ཤེས་རིག་སྟོང་གི་འོད་སྣང་འཁྲུག་པའི་སྐུ་ཚིགས་རྩ་རི་སྨྱུག་མ། གདོང་དམར་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བོད་ཁ་བའི་ཆར་ཆུ་ལོས་རེད། དྲིན་ཕ་མའི་དམར་ཆུང་སེམས་རེད། རྒན་ང་ཡི་བརྩེ་བའི་སྨྱོ་ཡོད་པ་མ་ཟད། ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་ཀྱི་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས། ཁྱོད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། རེ་བ་ཡག་པོ་ཅིག་སྒྲུབ་ཡིན་ཟེར། ད་ལན་བྱེད་རོགས་བྱེད་ཟེར། ད་ཆ་ལ་ཡོང་། རེད་རེད་ཡ། རེ་བ་ད་ཅིག་ག་འདྲ་ད་དགའ་ས་རེད། ཨ་ད་ཟླ་བ་ཤ་དང་ཉི་མ་ཐ་ན་དུ་སུ་སྐད་ཅིག་ཇེ་སུ་མ་སོང་བ། སེམས་ལ་བདེ་སྐྱིད་ཅིག་གོ། ངོ་ལ་འཛུམ་མདངས་ཅིག་གོ་ནས། དུས་རབས་གསར་པའི་ཤེས་ལ་ཉིན་མཚན་ལྟོས་མེད་ཀྱི་འབད་བརྩོན་ལྷོད་མེད་བྱས་ནས། ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ད་ལྟ་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། རྐང་ཕྲུག་ཚོ། སྐད་རིགས་མང་པོ་ཤེས་ན་བཟང་ངན་ཤེས། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། དང་མ་ཕ་མ་རྣམས་ཀྱི་བཀའ་དྲིན་ལས། བོད་ཡིག་སོ་བསྡུ་ཤེས། ཤེས་འགྲོ་མིན་པ། མ་རིག་མིན་པ་ཟེར། ད་ལྟ་ང་ཚོ་ལ་ནི་རྫ་ལ་སུ་དགོས་ན་ང་ཚོ་ངོ་ཚ་རེད། ང་ཚོ་ངོ་ཚ་རེད། ངོ་ཚ་རེད། ཡ་ཁྱེད་གཉིས་སོང་། ང་ཚོ་ངོ་ཚ་རེད། བོད་སྐད་ན་གཞན་ལ་ཡོད་ན་སྨྲ་དགོས་པ་དང་རང་ལ་ཡོད་ན་སྨྲ་དགོས་པ། ཕྱི་ནང་ཚོགས་པ་ཤེས་པ་སྨྲ་མི་དགོས། ཤེས་ནོ་གི་མི་རིགས་འདྲ་མིན་ཤེས་བྱ་གྱི་ཡུལ་གྲུ་ཁག་དང་མཐོ་སློབ་ཀྱི་ན་གཞོན་སོ་སོ་འབད་བརྩོན་བྱེད། སློབ་མ་མང་པོ་དཀའ་ན་སྲིད་ཙམ་མི་ཙམ་འབུ་ཕྲ་མང་པོ། ང་ཚོ་ཕ་མས་ཡོད་མི་ཞ་ཡི་ཕ་སྐད་གཙང་མ་དེ་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་མ་ཟད། རྒྱ་གི་ཤེས་ན་མང་པོས་མཐོང་ཆེན་བྱས་ཡོད། མི་རིགས་དཀའ་ན་མང་པོས་སློབ་སྦྱོང་བྱེད་ས་ཆགས་ཡོད་པའི་ཚང་མས་ཤེས་ཀྱི་རེད། ཕ་གི་གནམ་ལྕགས་དེ་རོ་གུ་རོ་གུ་སེམས་ནང་དུ་ཐོག་མོ་འདི་ནི་ངའི་སེམས་པ་འཆང་གི་གང་གི་ཡིན། ཕ་མའི་རང་གི་རང་གི་ཡིན། ང་ཚོ་བོད་པ་ཚོ་གི་རྒྱ་གི་མི་གི་རྩི་མ་མོ་རུ་ཤེས་པ་དཔེ་ད་དེ་ལ་མཐོང་ཆུང་བྱེད་ཉེན་ཨེ་རེད། བྱེད་ཉེན་མ་རེད། ཕ་སྐད་གཙང་མ་ཤེས་ན་ངོ་ཚ་བསམ་ཉེན་ཨེ་རེད། བྱེད་ཉེན་མ་རེད། ས་ད་ད་སོང་འཇོན་ན་མདུན་ལམ་མེད་ངོ་བསམ་ཉེན་ཨེ་རེད། བསམ་ཉེན་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་མ་གྱོན་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་རུས་པ་ཅི་ལྟར་བྱེད་རྒྱུ་ཡིན་གསུངས་པ་ནང་བཞིན། ང་ཚོ་རྫ་ལ་འབད་བརྩོན་བྱེད། དོན་ལ་སྙིང་ཐབས་བྱེད། ཅི་མང་སྟེང་གི་བོད་ཚོ་དེ་སེམས་དང་གཅིག་གི་ས་སྲིད་དགོས། ཐམས་ཅད་སྐྱིད་སྡུག་བསམ་པ་ཁྱོད་ན་མི་གཅིག་མི་ཡི་བསམ་པ་ཤེས་པ་དཔེ་ལྟར། མ་འོངས་ཁ་བ་ཅན་གྱི་ཡུལ་གྲུ་ལ་སྔ་མ་ཞིག་ཁུ་བྱུག་སྔོན་མོ་གསུང་སྐད་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། སྔ་མ་ཞིག་དུས་རབས་གསར་སྔ་མ་ཞིག་དུས་རབས་གསར་ཡིན་འབྲུག་དང་སྒྲ་ཞིག་སྤོབས་པ་ཨེ་ཡོད། ཡོད། ཡོད། བཀྲ་ཤིས་བདེ་ལེགས། ཨོ་ཡ། སྐད་གྲགས་རེད་སྐད་གྲགས། ཅིག་ལྟོས་དང་ང་ཚོ་མི་1000་ལྷག་ཙམ་འདུག་ངའི་བ་ས་མི་ངའི་བ་ས་མི་གི་ལ། ཐུང་བ་ས་ད། ག་རེ་བཏང་ན་འགྲིག་རེད་གི། ད་ད་ལྟ་སྔོན་མ་དེ་ཚོ་བཏང་ན་ཡིན་འགྲིག་རེད། ཨོ་དེ་བཏང་ན་འགྲིག་རེད། ངའི་གླུ་སྐད་འཛམ་གླིང་ཁྱབ་པ་ཤོག་ཁྱེད་རྣམ་པ་ཚོས་དོ་ཁུར་སླེབས་མེད་ཉིན་མདོར་ན་རིན་མེད་ཀྱི་དོ་ཁུར་རེ་རེ་སླེབས་དང་དམར་པོ་དེ་སེར་པོར་བསྒྱུར། ཁོང་རྣམ་པ་ཚོ་ལ་ཡང་དོ་ཁུར་རེ་སླེབས། ག་རེ་ཤེས་སོང་ཉིན་ང་ཨ་གི་བསྐུར་རོགས་ཟེར། དེ་བསྐུར་རོགས་ཟེར་དེ་ཡང་གཅིག་སྤྲད་དེ་འདུག་ཁོང་རྣམ་པ་ཁྱེད་རྣམ་པ་དེ་ཞི་མོ་ཡིན་ཟེར། འདི་ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་སླེབས་མེད་ཉིན་མདོར་ན་དམར་པོ་དེ་སེར་པོ་གཅིག་སླེབས་དང་དམར་པོ་དེ། དམར་པོ་དེ་འདི་འདྲ་ཅིག་སེར་པོ་ཅིག་སླེབས་དང་དམར་པོ་དེ་སེར་པོ་སླེབས་མེད་ཉིན་མདོར་ན། ཁོང་རྣམ་པ་ཚོ་ལ་ཡང་དོ་ཁུར་རེ་སླེབས་ཀྱི། ཨོ་ཡ། དེ་འདི་ད་ཡང་ནང་ལ་ཡོད་རེད། ཁོང་རང་ཅིག་བྲིས་དང་། དེ་རྩིབ་རོགས་ཅིག་དང་། ཨོ་ལགས་སོ་ལགས་སོ། དེ་ཅིག་རྩ་དང་། དེ་རེད་དེ་རེད། ཨོ་ཐད་ཀར་མཐོང་གི་འདུག་ཡ་རྟེན་འབྲེལ་འགྲིག་སོང་ད་ལྟ་དོན་སོང་། རེད་རྟེན་འབྲེལ་ད་ལྟ་འགྲིག་སོང་། ཡ་ཁོང་རྣམ་པ་ཚོ་ལ་དེ། དོ་ཁུར་གནང་མི་ཉིན་མདོར་ན་མི་རེ་དོ་ཁུར་རེ་སླེབས་དང་། ཞབས་ནས་མི་རེ་དོ་ཁུར་རེ་སླེབས། དེ་ནས་ང་ཚོ་12000་ལ་ཡར་སླེབས་ཀྱི། 12000་ལ་ཅིག་བརྒྱབ་དང་། མི་400་ལྷག་ཙམ་ཡོད་ན་12000་སླེབས་འགྲོ་གི་འདུག་ཨོ་ལེ། རིན་མེད་ཀྱི་དོ་ཁུར་སླེབས་མི་ཉིན་མདོར་ན་དེ་འདྲ་ཅིག་རྒན་ཅིག་ད་དྲན་གི་འདུག་དེ་ཚོ་སེམས་ལྷོད་ལྷོད་ཅིག་ཅི་སྐྱོན་ཡོད་མ་རེད། དེ་ཚོ་དུས་ཚོད་འགྲོ་སོང་ན་ཡང་སྐྱོན་ཡོད་མ་རེད་བ། ཨོ་ལེ། ག་ལེ་ག་ལེ་བསམ་བློ་བཏང་ན་འགྲིག་གི་རེད་བ། ཁྱེད་རྣམ་པ་ཚོས་རིན་མེད་ཀྱི་དོ་ཁུར་ལེན་མི་ཉན་འདུག་ན་མི་རེ་རིན་མེད་ཀྱི་དོ་ཁུར་རེ་རྒྱབ་དང་། དེ་ཚེའུ་རྗེས་ཚ་དྲ་ཆེ། རྗེས་ཚ་དྲ་ཚེ་ཁོ་ཚོ་དེ་ཚེ་གཞན་དག་ཅིག་ལ་ཡ་གཏོང་རྗེས་ད། རེད་རེད་རེད། དེ་ཚེ་ཁོང་ལ་འདུག་ཡ་ཅིག་གཏོང་ཚེ་མི་རེ་རེ་གཏོང་དེ་ཡ་ཁོང་ཡིན། རེད་རེད་རེད། རེད། ཡ། ཡ། ཐལ་མོ་ཅིག་རྒྱབ་ད། ག་རེ་བཏང་ན་འགྲིག་གི་རེད། ཨ་ལ་ད། ད་མི་ཉན། ཨ་ལ་ཧེ་དེ་ཡ་ཨ་ལ་ཡེ་ཟེར་ཏེ། ད་མི་ཉན། གེ་སར་ལ་མི་ཡི་ཉི་མ། ཡ་མི་སྐྱིད་ཆེ་ཤོས་སྟག་ཤར་གྱི་དགྲ་ལྷ། གདོང་དམར་བའི་གཙོ་ནོར་རྒྱལ་ཡིན་གེ་སར་རྒྱལ་པོ། འགྲོ་བ་མི་ཡི་མཛེས་རྒྱན་བཙན་པོ། ལྷ་མིའི་ནོར་བུ་ནོར་བུ་སེམས་ཀྱི་དཔའ་བོ། ཕོ། ཡིད་ཀྱི་རྒྱབ་ནས་སེམས་ཀྱི་ཆུ་ཡིན་ནི། ཀི་སོ་སོ་ཕོ་ལ་སོ་དགྲ་ལ་སོ། ཨོ་ཕོ་ལ་སོ་དགྲ་ལ་སོ། ཨོ་ཡ་ད་འགྲིག་སོང་། ཕོ་ལ་སོ། ཡ་ད་ཁོང་གྲ་སྒྲིག་ཚར་སོང་གི། ད་ཡང་གྲ་སྒྲིག་ཚར། གྲ་སྒྲིག་ཟེར་ན་ད་ཐུང་ཐུང་མ་ཅིག་བླངས་ད་འགྲིག་རེད། ད་སྒོར་མོ་གཅིག་གཏོང་། སྒོར་མོ་གཅིག་གཏོང་། ཡ་རེད་རེད་རེད། སྒོར་མོ་གཅིག་གཏོང་། སྒོར་མོ་གཅིག་གཏོང་གི་རེད་གི་ལ། ད་སྒོར་མོ་གཏོང་དུ་ཆོག་རེད། རེད། པོ་ཏ་ལ་རུ་ཡོད་དུས་རི་འཛིན་ཚངས་དབྱངས་རྒྱ་མཚོ། ལ་སི་ཤོ་དུ་འགྲོ་དུས་འཁྱམ་པོ་སྟོང་བཟང་དབང་པོ། འཁྱམ་པོ་སྟོང་བཟང་དབང་པོ། འགྲོ་གི་འགྲོ་གི་བསམ་ནས་རྟ་ལ་རྟ་སྒ་རྒྱག་ཡོད། ཤ་འཛིན། ཤ་རི་ཤ་ཉི་ལས་སོ། ཨོ། རྒན་ཁོང་ཡང་བསྐྱར་ཟེར་ནས་མི་མང་པོ་ཅིག་གིས་རྒྱག་བརྒྱ་ཆ་100་རེད་དེ། མང་པོ་ཅིག་རྒྱག་འདུག་ད་སྙན་པོ། ཡང་ན་ད་ལྟ་དེ་མགོ་ནས་ཅིག་བླངས་ན། ད་ལྟ་དེ་ཡག་པོ་གདའ་ཟེར་དེ་མང་པོ་ཅིག་ལ། ད་ཡོང་ཆ་ཆུང་ཆུང་གཏོང་གོ་དེ་ཆུང་ཆུང་གཏོང་ནི་གི་ལ། དེ་ཆུང་ཆུང་། ཡང་དེ་ཚང་གཞན་དག་བཏང་ན་འདྲ། ད་ལྟ་དེ་གི་མི་མང་པོ་ཅིག་ལ་དེ་ཕན་གི་འདུག་བ། སྐུལ་མ་འདྲ་ཆེན་པོ་ཐོབ་གི་འདུག་བ། ད་ལྟ་དེ་ཚིག་དེར་ཡག་པོ་འདུག་བ་དེ། སློབ་མ་དེ་གི་ལན་རྒྱག་རྒྱུ་དེ་བཅོས་ན་ཡག་པོ་མ་རེད་གོ། ད་ལྟ་གླུ་གན་དེ། ད་ལྟ། བདེ་སྐྱིད་ཚེ་རིང་། རྒན་བདེ་སྐྱིད་ཚེ་རིང་། རྒན་བདེ་སྐྱིད་ཚེ་རིང་གླུ་དེ་ཟེར་ལེ་རེད། ང་ཚོ་ཚང་མ་མཉམ་དུ་རྒྱག་ཡོང་ལན། ལན་ཨང་། ཁ་པར་འདི་སེལ་དྲན། ཆུ་བཏང་དེ་ཟེར་ན། ཨུ་སུ་དེ་དང་ཟེར། ཨུ་སུ་དེ་ཡང་། བདེ་སྐྱིད་ཚེ་རིང་གི་ཡོད། ལྷ་ཡི་ཐོག་མ་ཕྱག་ན་པད་མོ། བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ་གཡུང་པོ་ལྷ་ཁང་། དགོན་གྱི་ཐོག་མ་བསམ་ཡས་གཙུག་ལག་ཁང་ཟེར་གྱི་དེ་ཟེར་ལེ་རེད། རེད་རེད། དེ་སློབ་མ་དེ་གི་ལན་རྒྱབ་རྒྱུ་དེ་ཡོད་ན་དེ་ནས་ང་གཅིག་ཚང་མ་གཏོང་གི་ན་ཡག་པོ་ཡོད་ས་རེད། ད་ང་ཚོ་མཉམ་དུ་ད་ལྟ་དུད་འགྲོ་འདི་ལེན། ང་གཏོང་མི་ཤེས་ལ། ཅི་ཅུང་མ་རེད། ད་ང་ཚོ་མཉམ་དུ་ལན་རྒྱག་ཡོང་། ཅི་གཏོང་ས་ཚོགས་ནི་རེད། ཁོ་ན་ཁོ་ན། དེ་མི་དགེ་ཚེ་སྐྱོད་དུ་སྐད་ར་གཏོང་ཡ་ར་ངོ་། རེད། ཆ་ལ་ལན་རྒྱག་ཡོང་། དེ་མེད་བདེ་སྐྱིད་ཚེ་རིང་གཞན་དག་གཞས་མ་བཏང་གཏོང་ན་ཆོག་ས། ཡ། གངས་རི་དཀར་པོ་ར་བས་བསྐོར། སྤང་ལྗོངས་སྔོན་མོ་མཐའ་ནས་བརྒྱན་ཆོག་གཙང་ཆབ་སྔོན་མོ་མཐའ་ནས་བརྒྱན་པའི་གངས་ལ་ས་ཡི་རྩེ་མོ། བསམ་གཏན་ལྷ་ཡི་ཕོ་བྲང་། བརྗིད་པའི་རྨ་ཡི་རྟ་གཞུང་འདི་ནི་ཕ་མེས་པོ་འཁྲུངས་ས། ལྷ་མི་ཡི་དར་ས། ལས་དབང་ཐང་རྒྱས་ས། ཡ་ང་ལ་གངས་རི་ཡོད། གངས་རི་རྣམ་ཤེས་ཡོད། ཁྱོད་ལ་གཙང་པོ་ཡོད། གཙང་པོ་ལི་མོ་ཡོད་ཟེར། དེ་ནས་དེ་འདྲ་ཞིག་སྙན་པོ་སྒྲ་གཏོང་ཤེས་ན་འོང་ཅིག་ཚང་མ་གི་སྙན་པོ་གཏོང་ཤེས་ན་ཡག་པོ་ཡོད་ས་རེད། རེད། སྒྲ་དེ་ཕལ་ཆེར་ཡོད་ཀྱི་རེད། དེ་སྐད་ཡིག་ཟེར་མི་དེ་སྒྲ་དེ་ད་གིན་ཁ་པར་དེ་སུ་གི་རེད་དེ། ང་རེད། ཁོང་ཡིན། སྐད་ཡིག་དེ་མགོ་ནས་མཇུག་བར་དུ་ཡོད་ས་ཨ་འདུག་སྐད་ཡིག་དེ་གཏོང་ན་ཚང་མ་ལ་སྐུལ་མ་ཐེབས་ན་དེ་ནས་ང་ཚོ་གི་འུ་སྡུག་བྱེད་དགོས། ནས་རེད་ད། མགོ་ལ། རེད་རེད། དེ་རེད་མ་གི་དེ། མགོ་མགོ་མཇུག་མཇུག་མགོ་མགོ་མཇུག་མཇུག་མེད་དུ་ལྷོ་མ་དུ་སྙིང་པོ་དང་། ཁྱེད་རྣམ་པ་ཚོས་འདི་ནས་དམར་པོ་དེ་སེར་པོ་འཇོག་མི་ཉན་འདུག་ན། བཀའ་འབྲུག་རེད་བ། རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་མི་རེ་སླེབས་དང་ང་ཚོ་ས་ཁོངས་ཡང་ལྟ་ཐུབ་གི་རེད་བ། རྗེས་མ་དོ་སྣང་འདྲ་བྱས་མཉམ་དུ་སློབ་སྦྱོང་བྱས་ཡར་ཅིག་འགྲོ་བསམ་མཁན་ཡོད་ན་ང་ཚོས་དེ་རིན་མེད་ཀྱི་དོ་ཁུར་རེ་སླེབས་དང་ཨ་ནི་ཚང་མར་ཕན་པ་ཡོད་རེད་བ། ད་གིན་གི་དེ་ཨ་ཕ་ལགས་ཟེར་གྱི་དེ་པན་ཚོ་ཡོད་ན་ང་རང་གི་ཁ་ཐུག་གཏོང་ན་གཏོང་ཆོག་ས་ཨང་གི། དེ་འོང་ག་འགྲོ་ཆོག་གི་རེད། ཨ་ལ། པན་ཚོ་ཡོད་ན་ཆོག་ས་ཨང་གི། དེ་འོང་པན་ཚོ། དེ་སྒྲ་མི་ང་ལ་སྒྲ་མི་ང་རེད། ཨོ་རེད་ཨང་། དེ་འགྲོ་བ་ཡིན། ཨོ་ཡ། ཨོ་ཡ། ཁྱིམ་ཚང་ཞིག་གི་ཐབ་ཚང་ནས་གཟིགས་མ་མྱོང་དུ་མ་མི་ཚན་པ་ལ་ལྟ་གྲུབ་ཆེ་རེ་སྒུག་གི་འདུག་མ་བྱུང་བ་སེམས་ཀྱི་ཡིད་ཆེས་ལ་ངས་ཁྱེད་ལ་ཞི་ཁྲོ་སེམས་ཀྱི་མཆོད་པ་འབུལ་ལ། ཞོགས་པ་ལྷ་བསང་གཏོང་ནས་དགའ་རླུང་དང་གོང་དུ་ཆེ་གི་ས་ཡི་སྟོབས་པོ་ད་ཕྲན་ལ་སོང་ནས་མི་ཚང་ཁྲིམས་པ་གང་ཡུན་རིང་དྲན་ལྗོངས་རུ་སེམས་ཀྱི་ཡིད་ཆེས་ལ་ཁྱེད་སྐུ་ཁམས་བདེ་ན་བསམ་རང་གི་ཕྲུ་གུའི་ཁ་ཡུལ་གྱི་སྤུན་ཟླ་མོ་ཧྲུང་ཚོ་ཁྱེད་རྣམ་པ་སྤུན་ཁམས་བདེ་མོ་ཡིན་ལ། རྩྭ་ཐང་ཆག་གི་དང་བྲག་གི་རླུང་ཆུ་ཆད་པའི་ཕ་ཁྱིམ་ན་འདབ་མ་ཤི་ཀིར་སྤུན་ཟླ་མོ་ཆུང་ཚོ་སྡུག་བསྔལ་གྱི་མེ་ལྕེ་ཁྲམ་ཁྲམ་འདི་བདེ་སྐྱིད་ཀྱི་དགོད་སྒྲ་ཐོབ་མ་མྱོང་། དྲན་ན་ཤོ་རུ་སྣམ་ན་འདི་ལྷན་འཛོམས་ཀྱི་དགའ་བ་རྙེད་མ་མྱོང་། ཉིན་རེ་ཉིན་རེ་ཟླ་རེ་ཟླ་རེ་ལོ་རེ་ལོ་རེ་དབྱར་གྱི་དུས་སུ་རེས་སུ་དགོས་སུ་ང་ཚོ་ཡུལ་དུ་བུ་ཡ་ཆུང་ཆུང་ཚོ། ཆེ། དེ་ཙམ་བྱས་མ་གཏོགས་ཡང་སྒོ་རྒྱག་འགྲོ་ས་རེད། ཕལ་ཆེར་སྒོ་རྒྱག་རེད་ཟེར་ཁོང་རྣམ་པ་ཚོ་རྒྱག་ཐམ། ངས་ངས་མ་དེ་འདྲ་ཙམ་ཅིག་བཀོད་ཡིན་པ། རེད་རེད་རེད། འོ་དེ་བཀག་སོང་རེད། རེད་རེད། དེ་ཀ་ཨོ་ཡ། ད་ལྟ་དེ་རྗེས་མ་ཅིག་འདུག་བ། སྐད་ཡིག་ཨོ་སྐད་ཡིག་རེད་བ། ཨོ་དེ་ཅིག་བླངས་ན་ཚང་མ་ལ་སེམས་འགུལ་ཆེན་པོ་ཐོབ་ས་རེད། ལགས་སོ་ལགས་སོ། དེ་མི་ཤེས་མཁན་ཚོ་ཡང་ཕར་ལྟ་ཡོང་དུས་ངོ་ཚ་ཡོང་ར་དྲང་མོ་བཤད་ན། དེ་ནང་ལ་ཡང་ལན་གཉིས་ཙམ་བརྗེ་དགོས་དུས་དཀའ་མོ་འདྲ་ཅིག་ཡོད་ས་རེད་ལེ། ཏེས་དགོས་ཨ་ངས་འདི་སུ། ལན་ང་ཚོ་མཉམ་དུ་རྒྱག་ཡིན། མི་གཉིས་ཀྱི་ལན་བརྗེ་འདུག་དགོས་རེད་ལེ། ཡོད་ཡོད་ཟེར་དེ་རེད་དོ། ཡོད་ཡོད་ཟེར་རེད་དེ་ཟེར། དེ་ཨ་འདི་ཅི་སོ་རོ་ཅི་དང་མ་ངའི་ཁ་པར་ཨ་འདི་ན་ཅི་དེ་བྱེད་རོ་ཅི་ལ། ཚེ་ལ་མ་ལོ་ཅི་འདོན་ལོ་འདོན་ས་ཡིན། ལོ་ཅི་འདོན་ཡག་པོ་ཅི་འདོན་འདྲ་པོ་ཅི་འདོན། རེད་རེད་རེད། ས་སོ་ཅི་ཕ་ཡག་པོ་ཅི་འདོན་ང་གི་ཨ་འདི་ཨ་ཏོང་ཡོ་ཏོང་ཆུང་ཆུང་བཟོ་འདུག་ན་ཁོ་ཚ། སྐད་ཅུང་མ་རེད་དེ་ཁོང་གི་གླུ་མང་པོ་མི་འདོན་དུས་དེ་ཡིན་དུས་ཡང་ཟས་ཡོང་གི་རེད། དེ་བཙན་བ་ལགས་ཀྱི། ཁྱོད་ག་འདྲ་གི་ཨ་ཟོ་ག་འདྲ། ཨོ་དེ་ཨོ། ཡ་ཁྱེད་རྣམ་པ་ཚོས་འདི་རིན་མེད་ཀྱི་དོ་ཁུར་སླེབས་མི་ཉན་འདུག་ན་རིན་མེད་ཀྱི་དོ་ཁུར་རེ་སླེབས་དང་། ཁོང་རྣམ་པ་གསུམ་ལ་རེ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 ་དེ་འདྲ་ཅིག་སླེབས་དང་། དེ་གནད་འགག་སྣེ་གཅིག་ཡོད་མ་རེད་བ་རྒྱབ་སྐྱོར་གནང་། འདི་ང་སྙན་པོ་གཏོང་ཨ་ངས་ལན་སྙན་པོ་བརྗེ་འོང་བརྗེ་ཤེས་ཐུབ་ཀྱི་ཨ་རེད། ལ་ཨེ་ཐོག་མ་ཕྱག་ན་པདྨོ་བོད་ཀྱི་ཐོག་མ་གཉའ་ཁྲི་བཙན་པོ་མཁར་གྱི་ཐོག་མ་གཡུང་པོ་ལྷ་ཁང་དགོན་གྱི་ཐོག་མ་བསམ་ཡས་གཙུག་ལག་ལུག་རྫི་ཐོག་མ་ཐུན་མོང་གསུམ་པོ་ཁྲི་ཁོང་གི་རྒྱ་གར་ཤེས་ན་དཔེ་ནི་ས་གི་མི་གི་དཔེ་ལ་པ་རྒན་ནོ་ཁུ་པ་ནོ་གི་ཁུ་གི་ཅ་ཆ་ཅ་ས་ཡིན་ས་ཤ་ས་བ་ས་ཆི་ས་དུ་ནོ་བའི་ཡི་གེ་དྲུག་དེ་ས་ཆ་30་ཀ་ཁ་ག་ང་ཅ་ཆ་ཅ་ཉ། ཨོ་ལ་རུ་ཨོ་ཨོ་དེ་ཨོ་ཡིན་ཅུ་ཅུ་ན་པ་མ་ཨ་ལ་ས་ན་འཇིན་ཅུ་ཅུ། ང་ཚོ་ནི་ཀ་ད་པ་ངོ་བ་ངོ་འཇུ་ཡོན་ཅུ་ད་ས་གཉིས་ནི་ཡོན་ཅུ་ཡ་བོ་ལ་རེ་ནི་ཆེ་ཆུང་དུ་ཡོ། ཆེ་བ་ང་། ཆེ་བ་ང་ན། ཆེ་བ་ང་ན། རེ་ཅུ་དུ་ཀ་ཙི་ཡ་ཁོ་རེ་དེ་ནི་དྲིན་ཆེན་ཕ་མའི་དྲིན་ལ་དྲིན་ལན་འཇལ་ཐུབ་མ་དགེ་རྒན་དང་པོ་རེ་ལ་རེ་ཆུང་མང་དང་གོང་ཆེ་བོད་ཀྱི་རེ་འཛི་ཅི་འཛི་པ། ད་མི་ཆུ་ན་སྐྱེ་ས་ཚ་བོ་ཡིན་ད་ས་འཇུ་ངོ་ནོ་ངོ་ཡིན་ཆུ་ཤ་ཁྲག་རུས་ས་བོ་ཡིན་ལ་ལོ་རྒྱུས་བཙུན་མ་ང་ཡིན་ང་ཕ་མ་གཉིས་ཀྱི་ནོར་བུ་ཡིན་ལ་བོད་པ་སོགས་ཀྱི་རྩ་ཡིན། བུ་ཆུང་བུ་ཆུང་ལྷ་ཡུལ་གྱི། དྲང་སྲོང་བ་དཀར་པོ་བརྒྱུད་པ་ཡིན། བུ་མོ་བུ་མོ་ལྷ་ཡུལ་གྱི། དྲང་སྲོང་བ་དཀར་པོ་བརྒྱུད་པ་ཡིན། བུ་ཆུང་བུ་མོ་ལྷ་ཡུལ་གྱི། དྲང་སྲོང་བ་དཀར་པོ་བརྒྱུད་པ་ཡིན། ལ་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 ལ། ལོ་ལ་ ལ་ལོ་ཡ་ལོ་ཁྲུ་ལ། ཁྱོད་ཀྱི་ཞལ་རས་དཀར་གསལ་ཟླ་བ་བྱམས་བརྩེ་སྟོང་གི་འཛམ་གླིང་ཕྲུ་གུའི་ཐུགས་ཀྱི་རྒྱལ་དར་དཀར་པོ་ཤེས་རིག་སྟོང་གི་འོད་སྣང་འཕྲོ་བའི་སྐུ་ཚིགས་རྩ་རེ་སྨྱུག་མ་གདུང་མ་བུ་ཡི་ཁྱད་ཆོས་ལྡན་པ་ཁྱེད་ནི་བུ་ཁ་བའི་ཆ་ཆུ་ལོས་རེད། དྲིན་ཕ་མའི་མ་ཆུང་ཟེར་རེད། རྒན་ང་ཡི་བརྩེ་བས་སྨྱོ་ཡོད་པ་མ་ཟད་ཁྱེད་ནི་རྒྱལ་ཁབ་ཀྱི་རེ་བ། མི་རིགས་རེ་བ། ཕ་མའི་རེ་བ། དགེ་རྒན་རེ་བ། མདོར་ན་རེ་བ་ཡོད་ཚད་ཁྱོད་ལ་བཅོལ་ཡོད་པས་ཁྱེད་ཀྱིས་ཁོ་ཚོར་རེ་བ་གཏོང་དགོས་པ་ད་ཅི་ལྟར་སྒྲུབ་ཀྱི་ཡིན། དགེ་རྒན་དམ་པའི་བཀའ་ཟེར། དྲིན་ཆེན་ཕ་མའི་ཁ་ཟེར། བུ་ཡི་ཀ་ཁ་ག་ང་ཡི་གེ་ABCD རྒྱག་ཁྱོད་ཚོ་ལན་རྒྱོབ་ཤོག་ཧྲི་ཅེ་ཀི་ཀྲུའུ་ཡུན་ཡོན་ལྷ་དང་ཟླ་བ་ཤར་དང་ཉི་མ་ཐ་ན་དུས་གསུམ་སྐད་ཅིག་རྗེས་སུ་མ་སོང་བ་སེམས་ལ་བདེ་སྐྱིད་ཅིག་གོ་ངོ་ལ་འཛུམ་མདངས་ཅིག་གོ་ནས་དུས་རབས་གསར་པའི་ཤེས་ལ་ཉིན་མཚན་ལྟོས་མེད་འབད་བརྩོན་ལྷོད་མེད་བྱས་ནས་ཕ་མ་དང་སློབ་དཔོན་གཉིས་ཀྱི་རེ་བ་ལ་ལྟ་དང་འགྲུབ་ཐུབ་པ་བྱེད་ཀྱི་ཡིན་ལ། ལན་ང་གི་རྗེས་ཀྱི་ས་རེད་ཁྱེད་རེད་ཟེར། ཡང་རིན་མེད་ཀྱི་དོ་ཁུར་རེ་སླེབས་དང་ཁོང་རྣམ་པ་ཚོ་ཡང་དེ་ནས་ཁ་ཤས་ཀྱི་གཉིད་ཁུག་འགྲོ་རེད། དེ་ནས་ཡང་རིན་མེད་ཀྱི་དོ་ཁུར་རེ་སླེབས་དང་དམར་པོ་དེ་སེར་པོ་གཅིག་རྒྱོབ་དང་ཁོང་རྣམ་པ་སོང་ལ་ཀྱང་ང་ཁྲི་12་ལ་ཡར་གཅིག་རྒྱབ་དང་།